ལེའུ་དང་པོ། སོ་ནམ་པའི་བུ། ཕྱི་ལོ་1935། བོད་ཤིང་ཕག་ཟླ་བ་5་པའི་ཚེས་5་ཉིན་ང་སྐྱེས་ཤིང་། ངའི་སྐྱེས་ཡུལ་བོད་བྱང་ཤར་ཁུལ་སྟག་རྩེ་ཞེས་པ་གྲོང་གསེབ་ཆུང་ཆུང་ཞིག་སྟེ། སྟག་རྩེ་ཞེས་པ་འདི་ནི་མདོ་ཁམས་ཀྱི་ཁོངས་གཏོགས་ཡིན་ཞིང་། མདོ་ཁམས་ཞེས་ལུང་པའི་མིང་གི་སྟེང་ནས་གོ་རྒྱུ་ཆེན་པོ་ཡོད། མདོ་ཞེས་པ་རོང་དང་ཐང་མདའི་མཚམས། ཁམས་ཞེས་པ་བོད་ཤར་ཕྱོགས་སུ་ཡོད་ཅིང་། ས་གནས་དེར་ཁམས་པ་རྣམས་སྡོད་པ་ཡིན། མདོ་ཁམས་ཞེས་པ་བོད་ཤར་ངོས་ཀྱི་རི་རྒྱུད་རྒྱ་ནག་ཕྱོགས་འབབ་པའི་ས་ཁུལ་དུ་ཡོད་ཅིང་། སྟག་རྩེ་ནི་རྒྱ་མཚོ་ནས་མཐོ་ཚད་ཕི་ཊི་9000་ཡོད། ལུང་པ་དེ་མཛེས་སྡུག་དང་ལྡན་པ་ཞིག་ཡིན་པ་མ་ཟད། ས་ཆ་མཐོན་པོའི་ཐང་ཆུང་ཆུང་ཞིག་གི་སྟེང་ལ་ཆགས་ཡོད། ཉེ་འཁོར་དུ་གྲོ་དང་འབྲུ་སོགས་ཀྱི་ཞིང་ཁ་མང་པོ་དང་། ཐང་ཆུང་དེའི་གཡས་གཡོན་རི་དང་རྩྭ། ནགས་ཚལ་གྱིས་ཁེངས་ནས་ཡོད་པ་རེད། གྲོང་གསེབ་དེའི་ལྷོ་ངོས་རི་བོ་གཞན་ལས་མཐོ་བ་ཞིག་ཡོད་པ་དེའི་མིང་ལ་ཨ་མའི་སྐྱེས་རི་ཟེར། ཡུལ་མི་ཚོས་རི་གནམ་ལ་ཟུག་མཁན་ཡང་ཟེར་ཞིང་། རི་དེར་ཡུལ་ལྷ་གནས་པར་གྲགས། རི་སྨད་ལ་ཤིང་ནགས་དང་། དེའི་ཐོག་ཏུ་སྤང་རི། དེའི་རི་རྩེར་བྲག་རི། ཡང་རྩེར་གངས་ཕྲན་བུ་ཡོད་ཅིང་། གངས་དེ་དབྱར་དུས་སུའང་མ་ཞུ་བར་གཏན་དུ་གནས་ཡོད། རི་དེའི་བྱང་ལ་ཤུག་པ་དང་ཁམ་སྡོང་། སྟར་ཁ། སེ་འབྲུའི་རིགས་སོགས་ཤིང་འབྲས་ཀྱི་སྡོང་པོ་མང་པོ་དང་། མེ་ཏོག་དྲི་ལྡན་ལྡན་པར་མང་པོ་ཡོད་ཁར། བྲག་ལོགས་ནས་ཆུ་རྒྱུན་ལྷུང་ལྷུང་བབས་པས་མཛེས་ཤིང་། ཡུལ་དེར་བྱ་དང་བྱིའུ་སྣ་ཚོགས་དང་། རི་དྭགས། ཤ་བ། རྐྱང་། སྤྲེའུ་དང་གཅན་གཟན། གཟིག་དོམ་དང་ཝ་མོ་སོགས་ཡོད་ཅིང་། ང་ཚོའི་ཡུལ་མི་མང་ཆེ་བ་ནང་པ་ཡིན་པས་སེམས་ཅན་ལ་གནོད་འཚེ་མ་བྱས་སྟབས། རི་དྭགས་རྣམས་ཀྱང་འཇིགས་པ་མེད་པར་བག་ཕེབས་སུ་ཡོད་པ་རེད། རང་བྱུང་བཀོད་པས་མཛེས་པའི་ལུང་པ་དེའི་དབུས་སུ་ཀརྨ་ཤ་བཙོང་རི་ཁྲོད་ཅེས་བོད་ཀྱི་ཆོས་ཀྱི་ལོ་རྒྱུས་ན་ཡོད་པའི་ཡོངས་སུ་ཅེས། ཀརྨ་ཤ་བཙོང་རི་ཁྲོད་ཅེས་བོད་ཀྱི་ཆོས་ཀྱི་ལོ་རྒྱུས་ནང་ཡོངས་སུ་གྲགས་པ་ཞིག་ཡོད་ཅིང་། དགོན་པ་དེ་ཀརྨ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེས་ཕྱག་བཏབ་པ་རེད། ཀརྨ་པ་ནི་བོད་ནང་བླ་མའི་ཡང་སྲིད་ངོས་འཛིན་བྱས་པའི་ཐོག་མ་ཡིན། དགོན་པ་དེར་དུས་རབས་14་པའི་ནང་རྗེ་ཙོང་ཁ་པ་ཆེན་པོས་སངས་རྒྱས་ཀྱི་ཆོས་སྐོར་ཐོག་མར་གཞུང་གནང་མཛད་པ་རེད། དེའི་སྨད་ལ་དགོན་པ་གཉིས་པ་ཞིག་ཡོད། དེའི་མིང་ལ་ཨ་མདོ་བྱ་ཁྱུང་དགོན་ཟེར། དགོན་རྒྱབ་རི་ལ་བརྟེན་ཏེ་ཡོད་པའི་ཆགས་སྟངས་མཛེས་ཤིང་། དགོན་པའི་ཡང་ཐོག་སུ་གསེར་ཟངས་ཀྱི་རྒྱ་ཕིབས་དང་། དེ་བཞིན་ཆོས་ཀྱི་འཁོར་ལོ་ཡོད་པ་དེས་རི་དྭགས་གཉིས་ཀྱི་མཐའ་གཉིས་སུ་བརྒྱན་པ་སོགས། སོགས་ཡོད་ཅིང་། དགོན་པ་དེ་དབྱིབས་བཀོད་མཛེས་ཤིང་བརྗིད་ཆགས་ཅན་ཞིག་ཏུ་མ་ཟད། སྐུ་གསུང་ཐུགས་རྟེན་མང་བས་ལུང་པ་དེའི་ནང་ལ་རྩ་ཆེན་ཞིག་ཏུའང་ཆགས་པ་རེད། གྲོང་གསེབ་ཀྱི་མི་རྣམས་དད་པའི་རྟགས་མཚན་གྱི་ཁང་པ་ཚང་མའི་ཐོག་ཁར་དར་ལྕོག་ཡོད། སྟག་རྩེ་ནི་སོ་ནམ་པའི་ས་ཁུལ་ཞིག་སྟེ། བཟའ་ཆས་གཙོ་བོ་གྲོ་དང་། གྲོ་ཞིབ། རྩམ་པ། ཤ། མར། ཇ། ཆང་། བཞེས་པ། ནས་ལས་བཟོས་པ་ཞིག་བཅས་རེད། ནང་པའི་མི་ཚོ་ཤ་ཟ་རྒྱུའི་སྐོར་བསམ་ཚུལ་འདྲ་མིན་སྣ་ཚོགས་ཤིག་ཡོད་ཀྱང་། སྤྱིར་བཏང་བཤད་ན། བོད་ཀྱི་གནམ་གཤིས་གྲང་ཞིང་སྔོ་ཚལ་གྱི་བཟའ་བཅའི་རིགས་མང་པོ་མེད་སྟབས། ཤ་མ་ཟོས་པར་ལུས་འཚོའི་ས་ཐང་ཡོང་མི་ཐུབ་པར་བརྟེན་ བོད་ཡུལ་དུ་ནང་ཆོས་མ་དར་གོང་ནས་ལུགས་སྲོལ་གོམས་གཤིས་དེ་དག་ཡོད། དེ་ལྟར་ན་ཡང་གཞན་གྱིས་སྲོག་གཅོད་བྱེད་རྒྱུ་བོད་མི་ཚང་མས་འཛེམ་ཟོན་བྱེད་ཅིང་། རང་གི་ཆེད་དུ་མིན་པར་སྲོག་དང་བྲལ་ཟིན་པའི་ཤ་ཁྲོམ་ནས་ཉོས་པ་ལ་ཉེས་དམིགས་སུ་མི་ལྟ། སྲོག་གཅོད་བྱེད་མཁན་ཤན་པ་ཚོར་སྡིག་ཅན་དང་རིགས་ངན་ཐ་ཆད་ཅིག་ཏུ་བརྩི་བ་རེད། གྲུ། གྲོ་ཞིབ། གྲོ་སྐྱེལ་རྣམས་ཉེ་ཁུལ་སྐུ་འབུམ་དང་ཟི་ལིང་ནས་ཕར་སྤྲད་པའི་ཇ། ཇ་དཀར། རས་སོགས་མཁོ་ཆས་དང་རྒྱན་ཆ། ལྕགས་ཀྱི་སྣོད་ཆས་སོགས་ཚུར་བླངས་ནས་ཉོ་ཚོང་བྱས། མི་མང་གི་གྱོན་ཆས་ནི་བོད་ཀྱི་གྱོན་ཆས་ཁེ་གཙང་སྟེ། ཁྱོ་གའི་པགས་ཞྭ་དང་ཀོ་བའི་ལྷམ་ཡུན་རིང་གྱོན་པ། ཕྱུ་པ་ལ་སྐེ་རགས་དམར་པོ་བཅིངས། ལྷམ་ཐག་ལྷུག་ལྷུག་བཞག་ནས་དེ་ནས་མཁོ་ཆས་འཇུག་གི་རེད། བོད་ནང་གང་སར་ཕྱུ་པ་གོན་སྟངས་སྣ་ཚོགས་ཡོད། བུད་མེད་རྣམས་ནས་བལ་གྱིས་བཟོ་བའི་ཕྱུ་པ་ཕུ་ཐུང་མེད་པར་རིང་པོ་གོན་པ་དང་། རས་སམ་སི་ལེག་གི་སྟོད་ཐུང་ཚོན་མདོག་ཆེན་པོ་དེ་འདྲ་ཡང་གོན་གྱི་རེད། དམིགས་བསལ་གྱི་དུས་སྐབས་ལ་བུད་མེད་ཚོས་མགོ་ཡི་རྒྱབ་ནས་སྐེ་མཚམས་བར་སླེབས་པའི་རྒྱན་ཆ་འདོགས་པ་དང་། དགུན་དུས་སུ་ཚང་མས་པགས་པའི་སྟོད་ཐུང་དང་པགས་པ་བཏུམས་པའི་ནང་ཤ་ཆེ་བའི་ཕྱུ་པ་གོན་གྱི་རེད། འཛམ་གླིང་གཞན་དག་གི་བུད་མེད་ནང་བཞིན། སྟག་འཚེར་ནང་གི་བུད་མེད་ཚོས་ཀྱང་རྡོ་རྩ་ཆེན་སོགས་ཀྱི་རྒྱན་ཆས་རིགས་ལ་དགའ་པོ་བྱེད། ད་དུང་བུད་མེད་རྣམས་མ་བྱན་གཏོང་རྒྱུའི་ལས་ཀ་ཡག་པོ་ཡོད་སྟབས། སྐྱེས་པ་ཚོས་ངོམ་བཞིན་སྤོབས་པ་བྱེད་སྲོལ་ཡོད། ཉེ་འཁོར་དུ་དགོན་པ་དང་ལྷ་ཁང་མང་པོ་ཡོད་པས་སེར་སྐྱ་ཚང་མས་མཆོད་འབུལ་དང་སྨོན་ལམ་འདེབས་པར་འགྲོ་ཞིང་། ས་ཁུལ་དེའི་འཚོ་བའི་རྟེན་གཞི་ངོ་མ་ཆོས་ཡིན། བོད་རིགས་ནང་ཆོས་ལ་མི་དད་པ་མེད་པས། བུ་ཕྲུག་ཆུང་ངུའི་སྨྲ་བརྗོད་ཐུབ་ཙམ་ནས་ཀྱང་རྟེན་གསུམ་ཡོད་པའི་ལྷ་ཁང་དུ་འགྲོ་རྒྱུ་དགའ་པོ་བྱེད་པ་དང་། རྩེད་མོའི་དུས་སུ་ཡང་ལྷ་ཁང་བཞེངས་པ་དང་། མཆོད་འབུལ་གྱི་ལད་མོ་བྱེད་ཅིང་། རང་གི་ངང་གིས་ཆོས་ཀྱི་སྤྱོད་ཚུལ་མང་པོ་བྱེད་ཀྱི་རེད། སེར་སྣ་ཅན་རེ་ཟུང་མ་གཏོགས། བོད་མི་དབུལ་ཕྱུག་ཕལ་མོ་ཆེ་རང་གི་གོས་གོན་ཁ་ལག་ནས་ལྷ་ཁང་བཞེངས་པ་དང་། མཆོད་འབུལ། དབུལ་པོར་སྦྱིན་གཏོང་སོགས། སྦྱིན་གཏོང་སྲོག་བླུ་སོགས་ཀྱི་ཐོག་བཏང་ནས་དགེ་སྒྲུབ་བྱེད་ཀྱི་རེད། མི་ཚང་ཕྱུག་པོའི་ཁྱིམ་དུ་མཆོད་གཤོམ་རེ་ཡོད་ཅིང་དགེ་འདུན་པར་བསྙེན་བཀུར་ཏེ་ཆོས་སྤྱོད་མཛད་དུ་བཅུག་དུས་དུས་སུ་ཁྱིམ་ཚང་རེར་དགེ་འདུན་བརྒྱ་ཕྲག་གདན་ཞུས་ཀྱིས་རྩ་ཆེའི་གསུང་རབ་ཀློག་ཅིང་བསྙེན་བཀུར་བྱེད། དབུལ་པོ་ཚོས་ཀྱང་མཆོད་གཤོམ་ཆུང་ངུ་རེ་དང་སངས་རྒྱས་ཀྱི་སྐུ་རེ་ཕལ་ཆེར་ལ་ཡོད་ཅིང་རྒྱུན་དུ་མར་མེ་ཕུལ་གྱི་རེད། མདོ་ཁམས་ཀྱི་མི་ཕལ་ཆེ་བ་ལུས་སྟོབས་ཆེ་ཞིང་རང་བཞིན་གྱིས་དཔའ་ཆེ་བ་ཡིན་ཀྱང་ཆོས་ཀྱི་ནུས་པ་ཞི་དུལ་དང་གཉོམ་ཆུང་། གཏོང་ཕོད་ཅན། རང་ཚུགས་ཟིན་པ། བྱམས་སྙིང་རྗེ་ལྡན་པ་ཡོད། མི་རིགས་ཀྱི་སྤྱོད་བཟང་དང་། མཛའ་མཐུན་ཆེན་པོ་བྱེད་མཁན་དེ་འདྲ་ཞིག་གི་དཀྱིལ་དུ་བོད་རིགས་ཁེ་གཙང་གི་ཁྱིམ་ཞིག་ལ་ངོས་རང་སྐྱེས་འདུག་ངའི་ཁྱིམ་ཚང་མདོ་ཁམས་སུ་ཡོད་ཀྱང་རིགས་རྒྱུད་ཕ་མེས་བོད་དབུས་ནས་ཡོང་པ་ཞིག་ལས། དེ་ཡོང་སྟངས་ཇི་ལྟར་ཡིན་མིན་གྱི་གནས་ལུགས་ཤོད་རྒྱུ་ལས་སླ་པོ་རེད། ལོ་བརྒྱ་ཕྲག་མང་པོའི་འཁེལ་བའི་དུས་བོད་ཀྱི་ཆོས་རྒྱལ་མང་སྲོང་མང་བཙན་སྐབས་བོད་བྱང་ཤར་ཕྱོགས་ས་མཚམས་སྲུང་སྐྱོབ་ཀྱི་དམག་མི་རུ་ཁག་མང་པོ་ཞིག་བཞག་ཁོངས་ང་ཚོའི་ཡུལ་ཕྱོགས་ལ་བོད་དབུས་འཕན་པོའི་ནང་གི་དམག་མི་བཞག་ཚོད་འདུག་ངའི་ཕ་མེས་ཤིག་དམག་མི་དེ་དག་ནས་བྱུང་། དེར་བརྟེན་ནང་མི་ཡུལ་སྐད་ནང་ལའང་བོད་དབུས་འཕན་པོའི་ནང་གི་ཡུལ་སྐད་འགའ་ཤས་འདྲེས་ཡོད་པ། དཔེར་ན་ཐུར་མ་ལ་ཁེམ་བུ་དང་ཕོར་པ་ལ་ལྕེ་སྣེ་ཟེར་བ་ལྟ་བུ་རེད། ད་ལྟའི་གོང་གི་མི་རབས་གཉིས་ཙམ་མ་གཏོགས་དེའི་གོང་དུ་མི་རྒྱུད་ནས་གྲོང་གསེབ་དེའི་ཕྱི་བྱ་ནང་སོའི་གོ་གནས་བཟུང་འདུག་ང་སོ་ནམ་པའི་མི་ཚང་དམའ་པོ་ཞིག་ནས་ཡོང་པ་འདིར་རྒྱུན་དུ་དགའ་པོ་འདུག་ལོ་ན་ཆུང་ཆུང་སྐབས་གྲོང་གསེབ་ནས་ཡོང་བའི་གནས་ཚུལ་འདི་དག་བརྗོད་འདོད་ཡོད། ལོ་མང་པོའི་རྗེས་ལ་ང་རྒྱ་ནག་ནས་ཕྱིར་ལོག་ཡོད་པས། ལམ་ཞོར་སྟག་འཚེར་ལ་ཁྱུག་ཙམ་ཕྱིན་པས། དེའི་སྐབས་ངའི་ཕ་མེས་ཀྱི་ཁྱིམ་ཚང་གྲོང་གསེབ་ཉམ་ཆུང་དེ་མཐོང་བ་ཙམ་གྱིས་སྤོབས་པ་ཆེན་པོ་ཞིག་སྐྱེས་བྱུང་། ང་ཁྱིམ་ཚང་ཕྱུག་པོ་དང་མཐོ་པོ་ཞིག་ལ་སྐྱེས་ཡོད་ན་མི་མང་དབུལ་པོ་ཉམ་ཆུང་གི་བདེ་སྡུག་ཇི་ཡོད་ངས་ཤེས་རྟོགས་ཐུབ་ཀྱི་མ་རེད་བསམ་པ་རྒྱུན་དུ་ཡོད། ཁྱིམ་ཚང་དམའ་པོ་ཞིག་ལ་སྐྱེས་སྟབས་མི་ཉམ་ཆུང་སྐྱེ་བོའི་གནས་ཚུལ་རྣམས་གསལ་པོ་ཤེས་ཀྱི་ཡོད་པས། མི་མང་ཉམ་ཆུང་འཚོ་ཐབས་འདི་གང་ལེགས་སུ་འགྲོ་བའི་ཐབས་ཤེས་བྱས་པ་ཡིན། ངའི་ཁྱིམ་དེར་ནང་མི་མང་པོ་ཡོད། དེ་ཡང་གཅེན་པོ་བཞི་དང་གཅེན་མོ་གཉིས་ཡོད། ང་ཚོ་ལོ་ན་རྒན་གཞོན་ཁྱད་པར་ཆེན་པོ་ཡོད་ཅིང་། ངའི་སྐྱེས་མར་བུ་ཕྲུག་16འཁྲུངས་ཀྱང་དགུ་ཆུང་དུས་ནས་གྲོངས་འདུག་ནང་མི་ཚང་མ་མཛའ་བརྩེའི་འབྲེལ་བ་དམ་པོ་ཡོད། ངའི་ཕ་བྱམས་སྙིང་རྗེ་ལེགས་པོ་ཡོད་མཁན་ཞིག་དང་། རླུང་ལངས་པོ་ཞིག་ཀྱང་རེད། ཡིན་ནའང་རླུང་དེ་རྒྱུན་རིང་པོ་མི་སྡོད། ཁོང་གཟུགས་རིང་སྟོབས་ལྡན་ཞིག་མིན་ལ་ཡོན་ཏན་ཡང་ཡོད་པ་ཞིག་མིན་ཏེ། རང་བཞིན་གྱིས་སྤྱང་པོ་དང་གྲུང་པོ་ཞིག་རེད། ལྷག་པར་རྟ་ལ་དགའ་པོ་ཡོད་སྟབས་རྟ་དྲེལ་མང་པོ་ཞོན་གྱི་རེད། དེ་བཞིན་རྟ་དྲེལ་འདེམས་སྒྲུག་ལ་མཁས་ཤིང་། སྤྱོད་ཐབས་ལ་ཡང་མཁས་པོ་ཡོད། ངའི་ཨ་མ་བྱམས་སེམས་ཆེན་པོ་ཞིག་སྟེ་ཚང་མར་ཕན་སེམས་བྱེད་ཅིང་། དཔེར་ན། མི་གཞན་བཀྲེས་སྐོམ་གྱིས་ཉེན་པ་ཞིག་ཡོད་ན་རང་གི་ལྟོ་ཆས་རྣམས་གནང་སྟེ་རང་ཉིད་ཀྱིས་ལྟོགས་པར་བཞུགས་ཀྱི་རེད། རྒྱུན་དུ་ནང་མི་ཚོའི་འགོ་ཁྲིད་བྱམས་བརྩེའི་ངང་ནས་གནང་བ་རེད། ཁོང་མི་ཚང་མར་དྲི་བདེ་པོ་དང་བསམ་བློ་རྒྱ་ཆེན་པོ་གཏོང་མཁན་ཞིག་སྟེ། ངས་རང་ཏཱ་ལའི་བླ་མར་ངོས་འཛིན་བྱས་ཏེ་ཁོང་གི་ཕྲུ་གུ་གཞན་རྣམས་ལ་སློབ་སྦྱོང་ཡག་པོ་ཞིག་སྤྲོད་རྒྱུའི་དམིགས་བསལ་གྱི་འགན་བཞེས་གནང་བ་རེད།